ཕྱི་ལོ་2024ནང་ལ་ཡུཀ་རེན་གྱི་དཔུང་དམག་གིས་ཁེར་སོན་དང་ཁར་ཀིབ་མངའ་ཁུལ་གྱི་ནང་ལ་ས་ཆ་མང་པོ་ཞིག་དབང་འཛིན་བྱས་ཏེ་ལོ་འདི་འགོ་འཛུགས་བྱས་ཡོད་ཀྱང་། རིམ་པས་རེས་གཞི་བཟང་པོའི་གནས་སྟངས་འདི་ལ་འགྱུར་བ་ཕྱིན་ཡོད་པ་རེད། ཡུཀ་རེན་གྱིས་ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་དེ་དག་གི་དམག་དོན་རོགས་རམ་དེ་དག་དུས་ཐོག་ཏུ་འབྱོར་བའི་རེ་འདུན་ཆེན་པོ་གནང་ཡོད་ཀྱང་། དུས་འགྱངས་ཀྱི་འགོར་གཞི་ཆེན་པོ་བྱུང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ཡུཀ་རེན་ལ་ཨ་སྒོར་ཐེར་འབུམ་60ཐམ་པའི་དམག་དོན་རོགས་རམ་གྱི་གྲོས་གཞི་བཏོན་ཡོད་ཀྱང་། གྲོས་ཚོགས་ཀྱིས་ཕྱི་ལོ་2024ཕྱི་ཟླ་4པའི་བར་དུ་ཕྱིར་འགྱངས་བྱས་ཡོད་པ་རེད། དེའི་བར་ན་ར་ཤི་ཡའི་དཔུང་དམག་གི་ཐོག་ལ་འཆི་རྨས་ཀྱི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པར་ལྟོས་མེད་ཀྱིས་མདུན་སྐྱོད་བྱས་ཏེ། ཡུཀ་རེན་གྱི་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་ས་ཆ་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་2700ལྷག་ཙམ་ཞིག་དབང་འཛིན་བྱས་ཡོད་པ་རེད། དེ་དང་དུས་མཉམ་དུ་ཡུཀ་རེན་གྱིས་ཀྱང་ད་རེས་ཐེངས་དང་པོར་ར་ཤི་ཡའི་ཁུར་སིག་མངའ་ཁུལ་གྱི་ནང་ལ་དཔུང་རྒོལ་བྱས་ཏེ། ར་ཤི་ཡའི་ས་ཆ་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་1200ལྷག་ཙམ་དང་། གྲོང་གསེབ་ཁག་93དབང་འཛིན་བྱས་ཡོད་པ་རེད། Ukraine was simply not able. ཡུཀ་རེན་གྱིས་2023གྱི་ནང་ལ་ཕར་རྒོལ་གྱི་ནུས་ཤུགས་དེ་དག་རྒྱུན་མཐུད་ནས་བྱེད་ཐུབ་ཡོད་མ་རེད། དེ་བཞིན་ནུབ་ཕྱོགས་པ་ཚོས་རྒྱབ་སྐྱོར་ཤུགས་ཆེ་ཙམ་བྱེད་དགོས་ཀྱི་ཡོད་ཀྱང་། དེ་ལྟར་བྱུང་མེད་པ་རེད། Done much more. ཡུཀ་རེན་གྱི་སྲིད་འཛིན་ཝ་ལ་ཏི་མིར་ཛེ་ལན་སི་ཀི་ཡིས་སུའུ་ཙི་ལན་གྱི་ནང་ལ་ཡུཀ་རེན་གྱི་ཞི་བདེའི་ཆེད་དུ་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་སྐོང་ཚོགས་གནང་བ་འདིའི་ནང་ལ། རྒྱལ་ཁབ་དང་སྒྲིག་འཛུགས་101ལྷག་ཙམ་ཞིག་གིས་ཚོགས་ཞུགས་གནང་ཡོད་པ་རེད། ཡུཀ་རེན་གྱིས་དུས་རྟག་ཏུ་ཕྱི་འབྲེལ་འཐབ་ཇུས་ཀྱི་ནང་ལ་ཡིད་ཆེས་བྱེད་ཀྱི་ཡོད། དམག་འཁྲུག་འདི་ནི་ང་ཚོའི་གདམ་ག་མ་རེད། འདི་ནི་པུ་ཏིན་གྱི་འདོད་མོས་རེད། ང་ཚོས་དངོས་འབྲེལ་གྱི་ཞི་བདེའི་ཕྱོགས་སུ་མདུན་སྐྱོད་བྱེད་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་རྒྱུའི་ཁས་ལེན་བྱེད་ཀྱི་ཡོད། ཡུཀ་རེན་གྱི་ཞི་བདེའི་ཚོགས་འདུ་འདིའི་ནང་ལ་ར་ཤི་ཡས་མཉམ་ཞུགས་བྱས་མེད་པར་བརྟེན། ཕྱོགས་གཉིས་ཀྱི་བར་ལ་འགོག་རྐྱེན་མུ་མཐུད་འཕྲད་ཡོད་པ་རེད། ཡུཀ་རེན་གྱིས་ཨ་མི་རི་ཀའི་ནང་ལ་ཌོ་ནལ་ཊམ་སྲིད་འཛིན་ལ་འོས་འདེམས་བྱུང་བ་དེ་ནི། དུས་བབ་ཁ་ཕྱོགས་འགྱུར་མཚམས་གལ་ཆེན་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། ཌོ་ནལ་ཊམ་གྱིས་འོས་བསྡུའི་སྐབས་སུ་དམག་འཁྲུག་འདི་མགྱོགས་མྱུར་ཐག་གཅོད་བྱ་རྒྱུའི་ཁས་ལེན་གནང་ཡོད་པ་དང་། དེ་བཞིན་ཉེ་ཆར་ཁོང་གིས་མེ་འཕེན་མཚམས་འཇོག་ཞིག་འཕྲལ་དུ་བྱེད་དགོས་ལུགས་གསུངས་པ་སོགས་ལ་བརྟེན་ནས། ཡུཀ་རེན་གྱི་ནང་ལ་མི་མང་པོ་ཞིག་གིས་ཁོང་ཚོའི་ཐོག་ལ་ར་ཤི་ཡ་དང་འགྲིག་འཇགས་བྱེད་རྒྱུར་གནོན་ཤུགས་འཕྲད་སྲིད་པའི་བློ་འཚབ་ཀྱང་གནང་གི་ཡོད་པ་རེད། It will saturate the གནས་ཚུལ་འདི་ཡིས་ཨ་མི་རི་ཀ་དང་ཡུཀ་རེན་གྱི་འབྲེལ་བའི་ཐོག་ལ་ཤུགས་རྐྱེན་ཆེན་པོ་ཡོང་གི་རེད། ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་དེ་ཡིས་ཨ་མི་རི་ཀ་དང་ཡུཀ་རེན་གྱི་འབྲེལ་བ་ལ་ཕན་ཐོགས་ཡོང་སྲིད་པའི་རེ་བ་ཡོད་རེད། sense that may be beneficial for the US-Ukraine relations. འོན་ཀྱང་ཡུཀ་རེན་གྱི་བསམ་ཚུལ་བྱས་པ་ཡིན་ན། ནུབ་ཕྱོགས་པས་བདེ་འཇགས་ཀྱི་འགན་ལེན་དངོས་འབྲེལ་ཞིག་མ་བྱས་བར་དུ། རྒྱུན་སྲིང་གི་ཞི་བདེ་ཞིག་ཡོང་རྒྱུ་ཁག་པོ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། The ideal solution is what I described, a full restoration of Ukraine's ཐབས་ལམ་བཟང་ཤོས་དེ་ནི་ཡུཀ་རེན་གྱི་རྒྱལ་སྲིད་མངའ་དབང་དེ་བསྐྱར་གསོ་ཆ་ཚང་བྱ་རྒྱུ་དེ་རེད། འོན་ཀྱང་ད་ལྟའི་སྐབས་འདི་དང་དམིགས་བསལ་དགུན་ཁའི་ནམ་དུས་འཆར་བཞིན་པ་འདིའི་ནང་ལ་དེ་ལྟར་ཡོང་རྒྱུ་ཁག་པོ་རེད། འོན་ཀྱང་དོན་འབྲས་ཡོང་སྲིད་པ་དེ་ནི་ཡུཀ་རེན་གྱི་མངའ་ཁོངས་ས་ཆ་གང་མང་ཞིག་སྲུང་སྐྱོབ་བྱ་རྒྱུ་དང་། ཡུཀ་རེན་གྱིས་ནེ་ཊོ་དམག་དོན་སྒྲིག་འཛུགས་དང་ཡུ་རོབ་མནའ་འབྲེལ་གྱི་ཁོངས་སུ་འཛུལ་ཞུགས་བྱ་རྒྱུའི་འགྲོ་ལམ་འདིའི་ཐོག་ལ་མདུན་སྐྱོད་བྱ་རྒྱུའི་དགོས་འདུན་འདོན་དགོས་པ་དེ་རེད། European Union. དེའི་བར་ན་ནུབ་ཕྱོགས་པའི་ཡུལ་ཁག་གི་ནང་ལ་ཉེར་མཁོའི་རིན་ཐང་ཇེ་མཐོར་དང་དཔལ་འབྱོར་ཉམས་རྒུད་ཀྱི་དཀའ་ངལ་འདི་དག་གི་རྒྱུ་རྐྱེན། ཡུཀ་རེན་གྱི་ནང་གི་དམག་འཁྲུག་འདི་དང་། དམིགས་བསལ་ར་ཤི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་ཡིན་པའི་ཁག་ཉེས་བྱེད་བཞིན་པའི་རྐྱེན་གྱིས། ཕྱི་ལོ་2024ནང་ལ་དམག་འཁྲུག་གི་ཐོག་ལ་ཡིད་ཐང་ཆད་པའི་ཤུགས་རྐྱེན་ཇེ་ཆེར་ཕྱིན་ཡོད་པ་རེད། མཐའ་དོན་དུ་ཡུཀ་རེན་གྱིས་ཞི་བའི་གྲོས་མོལ་བྱ་རྒྱུར་འདོད་མོས་ཡོད་པའི་རྣམ་འགྱུར་བཏོན་ཡོད་ཀྱང་། ར་ཤི་ཡའི་ཕྱོགས་ནས་དམག་འཁྲུག་དེ་མཇུག་སྒྲིལ་བྱ་རྒྱུར་འབད་བརྩོན་བྱ་རྒྱུའི་རྣམ་པ་གང་ཡང་སྟོན་གྱི་མེད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།